མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་15གི་མཛད་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་འདིར་ཕེབས་པའི་གི་སྐུ་མགྲོན་དགེ་བཤེས་ངག་དབང་ཐོགས་མེད། ཨ་ནི་ཁོང་འཁྲུངས་ཡུལ་ཕ་ཡུལ་ནག་ཤོད་འབྲི་རུ་ནས་བྱས། ཨ་ནི་93ལོ་རྒྱ་གར་ལ་འབྱོར་བྱས། སེ་ར་དགོན་པ་ལ་སློབ་གཉེར་ཡོངས་རྫོགས་པ་ཐོན་ནས་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཕེབས། ལྷ་རམས་དགེ་བཤེས་དང་རྒྱུད་ཐོག་ལ་གཟུངས་སྔགས་ཐུགས་ཟབ་བྱས། ད་ལྟ་སེ་ར་དགོན་པ་ལ་ཨ་ནི་སློབ་ཁྲིད་གནང་ནས་དེ་འདྲ་བཞུགས་བཞིན་པ། ད་ད་ལྟ་སེ་ར་བྱེས་ལ་དཔེ་ཁྲིད་གལ་ཆེ་ཤོས་དེ་འདྲ་བྱས་བྱེད་ཀྱི་རེད་ཤག་ཨ་ནི་དགེ་བཤེས་ལགས་ད་ལྟ་དྲི་བ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་མི་མང་པོ་ཅིག་གིས་དེ་སྐྱེ་བ་ལ་ཐོག་མེད་ཀྱི་མཐའ་ཡོད་མ་རེད་ཟེར་ལབ་འོང་དུས། ཐོག་མེད་མཐའ་མེད་ཟེར་བ་དེ་ཀྱི་བློ་ཡུལ་ལ་ཤར་མ་བདེ་བ་འདྲ་བོ་ཅིག་ཐོག་མ་མེད་ཟེར་བའི་གི་བཟོ་འདྲ་བོ། ཨ་ནི་སྐྱེ་བ་སྔ་མ་ཡོད་མ་རེད་ཟེར་བའི་བཟོ་འདྲ་དེའི་གོ་བ་སླེབས་གྲབས་སླེབས་གྲབས་བྱས་ཡོད་པའི་བཟོ་འདྲ་ཅིག་བྱས། ཨ་ནི་སྐྱེ་བ་ལ་མཐའ་མེད་མཐའ་ཡོད་རེད་ཟེར་ལབ་ཡོང་དུས། ད་སྐྱེ་བ་ལ་མཐའ་མེད་མཐའ་དང་ཡང་འཁོར་བ་ལ་མཐའ་མེད་མཐའ་ཟེར་བ་ཡོད་ཚུལ་གཉིས་ཀྱི་སྟེང་ནས་མ་འདྲ་བའི་ཁྱད་པར་ཅིག་སླེབས་འདུག་དེའི་སྐོར་ལ་ཨ་ནི་དགོངས་ཚུལ་ཅིག་གསུང་རོགས་བྱེད་ཟེར་བ་དེ་འདྲ་ཞུ་ཡ་ཡིན། ལགས་སོ། ཨ་རི་མི་ནི་སོ་ཊ་ཨ་ནི་གི་སེར་བྱེས་ནང་པའི་ཨ་ནི་རིག་གཞུང་ལྟེ་གནས་ཁང་གི་ད་འགན་འཛིན་དགེ་བཤེས་ལགས་ཨ་ནི་གཙོས་པའི་ད་འདི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ཞུ་ཡ་ཡིན། ད་ལྟ་ད་དགེ་བཤེས་ལགས་ཀྱིས་ཨ་ནི་ཅིག་དུས་རྒྱུན་སློབ་ཁྲིད་གནང་བསྡད་དུས་མི་དེ་ཚོ་གི་དོགས་པ་འདྲ་ཅིག་གཙོ་བོ་དེ་ཨ་ནི་འཁོར་བ་ལ་ཐོག་མ་གཏན་ནས་ཡོད་མ་རེད་ཟེར་དུས་ཅིག་བློ་ཡུལ་ལ་མ་འབྱོར་བསྡད་པའི་བཟོ་ལྟ་འདྲ་ཅིག་འདུག་ཨ་ནི་དེའི་སྐོར་ལ་དེ་འཁོར་བ་ལ་ཐོག་མ་མེད་པའི་མེད་རབས་ཀྱི་འཁོར་བའི་སྐྱེ་བ་ལ་ཐོག་མའི་མཐའ་འདི་ནས་ཐུག་གི་རེད་ཟེར་ཡ་ཅིག་ཐུག་ས་མེད་པའི་རྒྱུ་མཚན་གཅིག་དང་། ཨ་ནི་འཁོར་བའི་སྐྱེ་བ་ལ་ཨ་ནི་ཅིག་མཐའ་མ་ཡོད་ཟེར་ཡ་དེ་མཐའ་མ་ཡོད་རྒྱུ་དེ་ག་རེ་རེད། མེད་རྒྱུ་དེ་ག་རེ་རེད། དེ་ཚོ་གྲུབ་མཐའི་ཁྱད་པར་ཡོད་རེད་མ་རེད། འོ་དེའི་སྐོར་ལ་ཨ་ནི་སྐར་མ་15འི་ནང་ལ་ཨ་ནི་ཅིག་སྐད་ཆ་མདོར་བསྡུས་ཅིག་ལབ་རོགས་གྱིས། འོ་དེ་འདྲ་ཅིག་བཀའ་གནང་གི་འདུག་ད་དང་པོ་དེ་ལ་ང་ཚོ་ཨ་ནི་འཁོར་བ་ལ་ཨ་ནི་ཐོག་མའི་མཐའ་ཡོད་མ་རེད་ཟེར་དུས་ང་ཚོའི་སེམས་ནང་ལ་མ་ཤོར་ཡག་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་གི་ག་རེ་ཡིན་ན་ཅིག་མཐའ་ཐུག་ཡག་ཅིག་དགོས་རེད་བསམ་བསམ་འདྲ་ཅིག་ཨ་ནི་ཅིག་འདི་ནས་བྱུང་བ་རེད་ཟེར། འབྱུང་ཁུངས་འདྲ་ཅིག་འགོ་བཙུགས་ས་འདི་རེད་རེད་ཟེར་ཡག་ཅིག་གོ་སྣང་འདྲ་ཅིག་ཤར་ཏེ་འགོ་བཙུགས་ས་ཁྱོན་ནས་མ་རག་ན་བློ་ཁྱོན་ནས་མ་བདེ་བསྡད་པའི་བཟོ་ལྟ་འདྲ་ཅིག་ད་དེ་མི་མང་པོ་ཅིག་ལ་བསམ་ཚུལ་སྤྱིར་བཏང་ལྷན་སྐྱེས་ལ་ཡོད་དེ་རེད། དེ་ཡོད་ནས་ཕྱི་རོལ་པ་མང་པོ་ཅིག་གིས་ཨ་ནི་འཇིག་རྟེན་བྱེད་པ་པོ་ཡོད་རེད། ཨ་ནི་འཇིག་རྟེན་ཐམས་ཅད་འདིས་བཟོས་པ་རེད། དེའི་སྔོན་ལ་ཡོད་མ་རེད། འདིས་བཟོས་པ་རེད་ཟེར་ཡག་གི་གནས་ཚུལ་དེ་ལྷག་དགོས་ཡ་དེ་འདྲ་ཡིན་ས་རེད། རྒྱུ་མཚན་དེ་ལ་བརྟེན་ནས་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་ལ་སོགས་པ་མང་པོ་ཅིག་གིས་མུ་སྟེགས་ཀྱི་བློ་ད་སྟོན་པ་དགེ་རྒན་མང་པོ་ཅིག་ཚོ་ཁོ་ཚོ་རུག་རུག་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་ཁོ་ཚོ་དྲི་བ་བཏང་དགོས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་འཁོར་བ་ཐོག་མ་ཡོད་རེད་མ་རེད། ཨ་ནི་འཁོར་བ་ལ་ཐོག་མའི་མཐའ་ཡོད་ཟེར་ལབ་ན་ནི་ཁོ་རང་གིས་ཨ་ནི་ཅིག་བྱེད་པ་པོ་ཡོད་མ་རེད། ཨ་ནི་དངོས་པོ་ཐམས་ཅད་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཆོག་རེད་ཟེར་ལ། འཁོར་བ་ལ་ཐོག་མའི་མཐའ་ཡོད་རེད་ཟེར་ན། ཨ་ནི་ཐོག་མའི་མཐའ་ཐུག་རྒྱུ་གི་ཐོག་མ་དེ་ཨ་ནི་སྐྱེ་ཡས་ཀྱི་རྒྱུ་མེད་པ་ཅིག་ཁོ་རང་དོན་གྱིས་ཁས་བླངས་པ་རེད། ཁོ་ལ་འགལ་འདུ་འདུག་ཟེར། ཨ་ནི་ཐོག་མ་ལ་མཐའ་ཡོད་མ་རེད་ཟེར་ན། ངས་ཤེས་བྱ་ཐམས་ཅད་ཤེས་ཏེ་ཡོད། ཐམས་ཅད་མཁྱེན་པ་ཡིན་ཟེར་ཁོ་རང་ཁས་བླངས་བསྡད་ཡ་དེ་འགལ་བ་རེད་འདུག་ཟེར། ཁོ་རང་འཁོར་བ་ལ་ཐོག་མ་མཐའ་ཡོད་པ་དེ་ཤེས་མི་འདུག་བ་ཟེར་ནས་འགལ་བ་གཏོང་དགོས་རེད་ཟེར་ནས། ཨ་ནི་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་ལ་སྐད་ཆ་དྲིས་རེད། དེ་དུས་སངས་རྒྱས་བཅོམ་ལྡན་འདས་ནས་འཁོར་བ་ལ་ཐོག་མའི་མཐའ་ཡོད་མ་རེད་ཟེར་ནས་དྲི་བ་དེ་ལ་ལན་བསྐྱོན་པ་རེད། དེ་བྱེད་དུས་ད་འཁོར་བ་ལ་ཐོག་མའི་མཐའ་མེད་པའི་སྒྲུབ་བྱེད་ཀྱི་རིགས་པའི་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན་རྒྱུ་འབྲས་ཀྱི་རིགས་པ་རེད། རྒྱུ་འབྲས་རིགས་པ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་འཁོར་བ་ལ་ཐོག་མའི་མཐའ་ཡོད་མ་རེད་ཟེར་ཡ་དེ་ཁས་ལེན་བཅས་ཀྱི་རྗེས་སུ་འབྲངས་ནས་གསུངས་བསྡད་པ་མ་ཡིན་པ། དངོས་པོའི་གནས་ཚུལ་ལ་དངོས་པོ་ཟེར་ཡ་དེའི་གྲུབ་སྟངས་རང་གི་རྒྱུ་རྐྱེན་ལ་བརྟེན་ནས་མར་གྲུབ་དགོས་ཀྱི་ཡོད་པ། ཨ་ནི་ཅིག་སྟོན་ཐོག་ཅིག་སྐྱེ་དགོས་ན་ས་བོན་དང་ཞིང་ཁ་གཉིས་དགོས་ཀྱི་ཡོད་པ། ཨ་ནི་སྤུ་གུ་ཅིག་སྐྱེ་དགོས་ན་ཕ་མ་གཉིས་དགོས་ཀྱི་ཡོད་པ། ད་ལ་སོགས་པའི་ད་དངོས་པོ་ཐམས་ཅད་རང་སྐྱེ་བྱེད་ཀྱི་རྒྱུ་རྐྱེན་དགོས་ཀྱི་འདུག་བ། རྒྱུ་རྐྱེན་དགོས་ཀྱི་ཡོད་པ་ཡིན་ཙང་ད་ལྟའི་ང་ཚོ་གི་སྐྱེ་བ་འདི་ལ་ཨ་ནི་ཐོག་མ་ཐོག་མ་ཟེར་དགོས་རེད། འདིའི་སྐྱེ་བ་གོང་མ་དེ་ཡོད་ན། སྐྱེ་བ་གོང་མ་དེ་ལ་ཡང་གཅིག་པ་རེད། ད་ང་ཚོ་དེ་གཅིག་པ། ཨ་ནི་དེ་ལ་ཡང་གོང་མ་ཡོད་དགོས་རེད། དེའི་རིགས་པ་དེ་གོང་མ་དེ་ལ་ཡང་གོང་མ་ཡོད་དགོས་རེད། གོང་མ་དེ་ལ་གོང་མ་ཡོད་དགོས་རེད། གོང་མ་དེ་ལ་གོང་མ་ཡོད་དགོས་རེད། དེ་མེད་སོང་ན་སྐྱོན་ག་རེ་ཤོར་གྱི་རེད་ཟེར་དུས། དཔལ་ལྡན་ཆོས་གྲགས་ཀྱིས་རྣམ་འགྲེལ་ནང་ལ་རིགས་པ་གཉིས་བཏང་བ་རེད། ཨ་ནི་སྐྱེ་བ་ཐོག་མའི་མཐའ་འདི་རེད་ད་ཟེར། འདིའི་སྔོན་ལ་ང་ཚོ་འཁོར་བ་ལ་སྐྱེ་བ་ལེན་མྱོང་ཡོད་མ་རེད་ཟེར་ཡག་གི་ཡོད་ན། རྒྱུ་མེད་པའི་དངོས་པོ་ཡོད་པར་ཐལ་བའི་ཐལ་བ་ཡོད་རེད་ཟེར་ནས། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་གྲུབ། ཨ་ནི་རྒྱུ་མེད་དུ་ཐལ་བའི་ཐལ་བ་ཡོད་རེད། ད་གནོད་བྱེད་རིགས་པ་གཅིག་ག་རེ་བཏང་ཡོད་རེད་ཟེར་ན། དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་གནོད་བྱེད་རིགས་པ་གཅིག་ལ་སྔ་ན་མེད་པར་འབྱུང་བ་ལས་ཆགས་སོགས་ངེས་མེད་ཐལ་བར་འགྱུར། འཁོར་བ་ལ་ཐོག་མའི་མཐའ་གཅིག་ཐུག་གྱུར་ན་དང་པོ་འདི་ནས་འགོ་བཙུགས་རེད་ཟེར་གྲུབ་ཡོང་གི། འགའ་ཤས་ཆགས་སྡང་ཁྱོན་ནས་མེད་བསྡད་མཁན། ཆགས་བྲལ་གྱི་ངོ་བོ་བྱས་ནས་སྐྱེ་མ་ཡོང་ག་རེ་རེད་ཟེར། ཐོག་མ་གཅིག་འདུག་སེ་གྲུབ་ཡོང་རྒྱུ་ཡོད་རེད་ཟེར་ལབ་ན། འགའ་ཤས་ཆགས་བྲལ་གྱི་ངོ་བོ་ཐོག་མར་མ་གྲུབ་པ་བྱས་ནས་རྒྱུ་མཚན་ག་རེ་རེད། དེ་ཡོད་དགོས་བྱེད་ཀྱི་རེད། ཨ་ནི་ཆགས་སྡང་མེད་མཁན་གྱི་ཐོག་མ་གཅིག་གྲུབ་རྒྱུ་ཡོད་པར་ཐལ་བའི་ཐལ་བ་དང་། རྒྱུ་མེད་ཐལ་བའི་ཐལ་བ་གཉིས་ཀྱི་སྒོ་ནས་ཨ་ནི་དངོས་པོ་ཐམས་ཅད་རང་གི་རྒྱུ་ལ་བརྟེན་ནས་སྐྱེ་དགོས་པ་ཡིན་ཙང་། འཁོར་བ་ལ་ཐོག་མའི་མཐའ་འདི་རེད་ཟེར་ནས་ངོས་འཛིན་བྱེད་རྒྱུ་ཁྱོན་ནས་ཡོད་མ་རེད། ད་དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་གི་མཐོང་བསྡད་ཡག་གི་ནས་ཀྱི་ས་བོན་གྱི་ཡིན་ན། ཨ་ནི་དེ་ཁོ་རང་ནས་ཀྱི་ས་བོན་གཅིག་ལས་ཡར་སྟོན་ཐོག་སྨིན་ཏེ་ས་བོན་ཆགས་བསྡད་ཆོག་གི་རེད་བ། ད་ལྟའི་ནས་ཀྱི་ས་བོན་དེ་སྟོན་ཐོག་སྨིན་བསྡད་ཆོག་གཅིག་ལས་ས་བོན་གཞན་པ་གཅིག་ལས་ཡར་སྟོན་ཐོག་སྨིན་ནས་ནས་འབྲུ་ཆགས་བསྡད་ཆོག་ཡིན་ན། དེའི་སྟོན་ཐོག་ས་བོན་ནས་འབྲུ་དེ་གཅིག་པ་རེད་བ། དེ་དེའི་རིགས་པ་དེ་དེ་ག་རེ་རེད། དེ་ཡིན་ཙང་ཨ་ནི། མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་རྒྱལ་སྲས་འཕགས་པ་ལྷས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་འཁོར་བ་ལ་ཨ་ནི་ཅིག་ཐོག་མའི་མཐའ་ཡོད་མ་རེད་ཟེར། མེད་པའི་སྒྲུབ་བྱེད་དེ་ལ་ཨ་ནི་འཕགས་པ་ལྷས་ཀྱིས་ལུང་ག་རེ་གསུངས་ཡོད་རེད་ཟེར་ན། ཇི་ལྟར་ས་བོན་མཐའ་མཐོང་ཞིང་། དེ་ལ་ཐོག་མ་ཡོད་མིན་ལྟར། དེ་བཞིན་རྒྱུ་ནི་མ་ཚང་ཕྱིར། སྐྱེ་བའང་འབྱུང་བར་མི་འགྱུར་རོ། ཨ་ནི་རྒྱུ་མ་ཚང་ན་འབྲས་བུ་མི་སྐྱེ་བ་དེ་རྟེན་འབྲེལ་ཆོས་ཉིད་རེད། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ས་བོན་ཐོག་མཐའ་ཡོད་མིན་ཀྱང་། མེས་བསྲེགས་པས་ན་ཕྱི་མཐའ་འགྲུབ། དེ་བཞིན་འཁོར་བ་ཐོག་མེད་ཀྱང་། བདག་མེད་མཐོང་བས་ཕྱི་མཐའ་འགྲུབ། ག་རེ་རེད་ཟེར་ན། ང་ཚོ་འཁོར་བ་ལ་ཨ་ནི་ཐོག་མ་མེད་ཟེར་ཡ་དེ་རྒྱུ་མེད་ཀྱི་དངོས་པོ་མེད་པའི་རིགས་པ་དེས་གྲུབ། ཐ་མ་ཡོད་ཟེར་ཡ་ཐ་མ་ཡོད་རྒྱུ་དེ་ད་འཁོར་བ་ཐོག་མ་ཡོད་ཚུལ་དེ་དེ་འདྲ་ཅིག་རེད། ད་ཐ་མ་མེད། ཐ་མ་ཡོད་ཟེར་ཡ་དེ་ཐ་མ་ཡོད་སྟངས་དེ་ག་རེ་རེད་ཟེར་ན། འཁོར་བའི་སྐྱེ་བ་ལ། ལས་ཉོན་གྱི་འཁོར་བའི་སྐྱེ་བ་ལ་ཐ་མ་ཐུག་རྒྱུ་ཡོད་པ་དེ་གྲུབ་མཐའ་ཚང་མ་གཅིག་གྱུར་རེད། བྱེ་བྲག་སྨྲ་བ་ནས་བཟུང་སྟེ་ཨ་ནི་དབུ་མ་ཐལ་འགྱུར་བའི་བར་གྲུབ་མཐའ་བཞི་གས་ཀྱིས་ཨ་ནི་ལས་ཉོན་གྱི་སྐྱེ་བ་དེ་གཉེན་པོ་བསྒོམས་པའི་སྟོབས་ཀྱིས་ཨ་ནི་ཟད་ནས་མཐའ་ཐུག་རྒྱུ་ཡོད་པ་དེ་གཅིག་པ་རེད། ད་ལས་ཉོན་གྱི་སྐྱེ་བ་མ་ཡིན་པ་བྱས་ནས་སྐྱེ་བ་དང་པོ་སྐྱེ་བ་ཐོག་མ་ཁྱོན་ནས་ཡོད་མ་རེད་ཟེར་རྒྱུ་གྱིས་ད་སྐྱེ་བ་གཏན་ནས་མི་ལེན་པའི་མཐའ་ཐུག་རྒྱུ་ཡོད་རེད་པས་ཟེར་དུས། ད་དེ་ལ་གྲུབ་མཐའ་འདོད་ཚུལ་མ་འདྲ་བའི་ཁྱད་པར་ཡོད་དེ་འདུག་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཡ་གི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་གྲུབ་མཐའ་བཞི་དང་ཐེག་པ་གསུམ་ལས་མང་བ་ཅིག་མེད་ཟེར་ནས། ཨ་ནི་རྒྱུད་རྡོ་རྗེ་རྩེ་མོ་ལས་སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན། ཐེག་པ་གསུམ་ལས་མང་བ་བཞི་པ་གཅིག་དང་གྲུབ་མཐའ་བཞི་ལས་མང་བ་ལྔ་པ་གཅིག་ཐུབ་པའི་དགོངས་པ་མིན་ཟེར་ལབ་རེད། ད་གྲུབ་མཐའ་བཞི་ལས་མང་བ་ཅིག་སྤྱིར་བཏང་དབྱེ་གི་ཡོད་མ་རེད། ནང་པ་སངས་རྒྱས་པའི་ཨ་ནི་ལྟ་གྲུབ་སྨྲ་བ་དེ་ཚོ་གིས། དེའི་ནང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཡ་དེའི་གཉེན་པོ་དེ་གིས་འཁོར་བའི་སྐྱེ་བ་དེ་མཐའ་ཐུག་རྒྱུ་ཡོད་པ་གཅིག་གྱུར་རེད། ཨ་ནི་བྱང་ཆུབ་སེམས་དཔའ་ཡིན་ན་རེད། ཐེག་པ་ཆེན་པོའི་གང་ཟག་ཡིན་ན་རེད། ཉན་ཐོས་དང་རང་རྒྱལ་ཡིན་ན་རེད། སྐྱེ་བ་མཐའ་ཐུག་རྒྱུ་ཡོད་པ་གཅིག་པ་རེད། སྐྱེ་བ་ལེན་ཡས་ཀྱི་རྒྱུ་ལ་ལས་ཉོན་གཉིས་མ་གཏོགས་ཡོད་མ་རེད། སྐྱེ་ས་དེ་ལ་ཁམས་གསུམ་མ་གཏོགས་ཡོད་མ་རེད། ལས་ཉོན་གཉིས་ཀ་ཟད་པར་སྤོང་ཚར་མཁན་གྱི་དགྲ་བཅོམ་པ་ཅིག་ཡིན་ན་སངས་རྒྱས་ཡིན་ན་རེད། ཉན་ཐོས་ཡིན་ན་རེད། རང་རྒྱལ་ཡིན་ན་རེད། སྐུ་ཚེ་འདི་བའི་སྟེང་ནས་རིག་པ་རྒྱུད་ཆད་འགྲོ་གི་རེད་ཟེར། དེ་ཁོ་རང་ཉན་ཐོས་དེ་ཉིད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གྲུབ་མཐས་སྒྲོ་བཏགས་བཞག་རྒྱུ་ཅིག་རེད། ད་དེ་ལས་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དབུ་མ་པ་དང་སེམས་ཙམ་པའི་ཕྱོགས་གཅིག་དང་། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དེ་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལས་ཉོན་གྱི་སྐྱེ་བ་ལེན་ཡས་ཀྱི་ཨ་ནི་སྐྱེ་བ་དེ་རྒྱུན་ཆད་རྒྱུ་ཡོད་པ་དེ་རྒྱུ་ལ་གནོད་ཡས་ཡོད་ས་རེད། ལས་ཉོན་གྱི་སྐྱེ་བ་མ་ཡིན་གནོད་པ་མེད་པའི་སྐྱེ་བ་ལ་རྒྱུན་ཆད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོས་གི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོའི་རྒྱུད་ལ་སེམས་ཀྱི་རང་བཞིན་འོད་གསལ་བ་རེད། ཨ་ནི་སེམས་ཁོ་རང་གི་རང་བཞིན་ལ་དྲི་མས་བསླད་པ་ཞུགས་ཡོད་མ་རེད། དྲི་མ་བཟོ་ཡ་དེ་འཕྲལ་གྱི་འཁྲུལ་རྒྱུ། ཨ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་བློ་གཅིག་རེད། བློ་དེ་འཛིན་པ་ནང་བཞིན་དངོས་པོའི་གནས་ཚུལ་ལ་གནས་མེད་པ་ཡིན་ཙང་། ཨ་ནི་དེ་འདྲའི་ཕྱིན་ཅི་ལོག་གི་བློ་དེ་ཟད་རྒྱུ་ཡོད་རེད། ཕྱིན་ཅི་ལོག་གི་བློ་དེའི་དབང་གིས་སྐྱེས་བཞག་རྒྱུ་སྐྱེ་བ་དེ་ཟད་རྒྱུ་ཡོད་རེད་མ་གཏོགས། ཨ་ནི་སྐྱེ་བ་གཏན་ནས་ཟད་རྒྱུ་ཡོད་མ་རེད། ག་རེ་རེད་ཟེར་ན། དང་པོ་ལས་ཉོན་གྱི་སྐྱེ་བ། ནི་དེའི་རྒྱུན་ཕྱི་མའི་གང་ཟག་དེ་དགྲ་བཅོམ་པ་དང་ཐེག་ཆེན་འཕགས་པ་ཆགས་ཡོང་དུས། ཨ་ནི་ཟག་མེད་ཀྱི་ལས་ཀྱི་སྐྱེ་བ། ཨ་ནི་དེ་ནས་དེ་སངས་རྒྱས་འགྲོ་དུས། ཟག་བཅས་ཟག་མེད་གཉིས་ཀའི་ལས་སྤོང་ཚར་བ་ཡིན་ཙང་། ད་སངས་པའི་ནམ་མཁའ་ལས་ཆུ་ཡི་ག་རེ་ཆར་པ་གཏོང་བ་ནང་བཞིན་བྱས་ནས་ཀུན་སློང་གི་འབད་རྩོལ་ལ་ལྟོས་པ་མེད་པར་འགྲོ་བའི་ཨ་ནི་གྲངས་དང་མཉམ་པ་བྱས་ནས་སྐྱེ་བ་བྱེད་ཐུབ་པ། ཉི་མའི་འོད་ཟེར་འཆར་བ་དང་ནམ་མཁའ་ལས་ཆུ་ཆར་འབབ་པ་ནང་བཞིན་བྱས་ནས། ཨ་ནི་ཀུན་སློང་གི་རྟོག་པ་ལ་ལྟོས་པ་མེད་པར་སྐྱེ་བ། སྐྱེ་བ་དེ་ལ་གསུམ་ཡོད་རེད། ག་རེ་རེད་ཟེར་ན། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཟེར། ད་གང་ཟག་གི་སྐྱེ་བ་ཟེར་གྱི་ཡོད། ད་སྤྱིར་བཏང་ས་དང་རྡོ་དང་ཞིང་ཁ་ལས་མྱུ་གུ་སྐྱེ་བ་སྐད་ཆ་མ་རེད། གང་ཟག་སྲོག་ལྡན་གྱི་གང་ཟག་སྐྱེ་ཡས་ཀྱི་རྒྱུ་ཆ་དེ་ལ་མ་འདྲ་བ་གསུམ་རེད། དང་པོ་ང་ཚོ་སྐྱེ་ཡས་དེ་ལ་ལས་དང་ཉོན་མོངས་པ་ཟེར་ཡ་དེ་རེད། ཟག་བཅས། ཉོན་མོངས་དུག་གསུམ་གྱིས་ཀུན་ནས་བསླངས་ཏེ་ལས་བསགས་ལས་ཀྱི་དབང་གིས་སྐྱེ་བ་དེ་རེད། ད་ཉོན་མོངས་དུག་གསུམ་སྤངས་པའི་དགྲ་བཅོམ་པ་དང་། ཨ་ནི་དོན་དམ་སེམས་བསྐྱེད་ཐུབ་པའི་བྱང་སེམས་འཕགས་པ་དེ་ཚོ་ལས་ཉོན་དབང་གིས་སྐྱེ་བ་ལེན་གྱི་ཡོད་མ་རེད། ད་དེའི་སྐྱེ་བའི་རྒྱུ་དེ་ལ་ཨ་ནི་ཟག་མེད་ག་རེ་ཟེར་དགོས་རེད། ཤེས་སྒྲིབ་ཀུན་སློང་རྩོལ་བ་ཕྲ་མོ་དང་ཟག་མེད་ཀྱི་ལས་ལ་བརྟེན་ནས་ཟེར། དཔལ་ཕྲེང་སེང་གེའི་ང་རོའི་མདོ་ལས་གསུངས་པའི་འཁོར་བ་སྐྱེ་བ་ལེན་ཡས་ཀྱི་རྒྱུ་ཟག་མེད་ཀྱི་ལས་ཀྱི་དབང་གིས་སྐྱེ་བ། དེ་སྤྱིར་བཏང་ང་ཚོའི་སྐྱེ་བ་ནང་བཞིན་གྱི་སྐྱེ་བ་སྡུག་བསྔལ་བའི་རང་བཞིན་གཅིག་དང་མ་རེད་དེ། སངས་རྒྱས་འཕགས་པའི་སྐྱེ་བ་ནང་བཞིན་ཨ་ནི་ནམ་མཁའ་ཇི་སྲིད་བར་དུ་གནས་ཐུབ་ཡ་སྐྱེ་བ་ཅིག་རེད་མི་འདུག་ཨ་ནི་དེའི་སྐྱེ་བ་དེ་ཡང་སྤངས་པས་ད་སངས་རྒྱས་ཀྱིས་བསམ་བཞིན་དུ་སེམས་ཅན་གྱི་དོན་དུ་སྐྱེ་བ་བཞེས་པ་དེ། ཟག་བཅས་ཟག་མེད་ལས་གཉིས་ཀ་སྤངས་པས་འབད་མེད་ལྷུན་གྲུབ་ཀྱི་སྐྱེ་བ་ཟེར། སྐྱེ་བ་གསུམ་འདུག་དེ་བྱེད་དུས་ཐེག་ཆེན་གྱི་ལུགས་ལ་སྐྱེ་བའི་མཐའ་གཏན་ནས་ཐུག་རྒྱུ་མི་འདུག་ཨ་ནི་སྐྱེ་བ་མཐའ་ཐུག་རྒྱུ་ཡོད་རྒྱུ་དེ་ལས་ཉོན་གྱི་སྐྱེ་བ་རེད། ད་ཐེག་དམན་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་ལས་ཉོན་དང་ཟག་མེད་དང་ཟག་བཅས་སྐད་ཆ་མི་འདུག་སྐྱེ་བའི་མཐའ་ཐུག་རྒྱུ་འདུག་རྒྱུ་མཚན་ག་རེ་ཟེར་ན། སྐྱེ་ས་དེ་ལ་ཁམས་གསུམ་མ་གཏོགས་མི་འདུག་སྐྱེ་ཡས་རྒྱུ་དེ་ལ་ལས་ཉོན་གཉིས་མ་གཏོགས་མི་འདུག་ལས་ཉོན་ཟད་པར་སྤངས་པའི་གང་ཟག་དེ་སྐུ་ཚེ་འདི་ཡི་བཏང་ཚུན་ཆད་ལ་རིག་པ་རྒྱུན་ཆད་འགྲོ་དགོས་རེད་ཟེར་ནས། ཨ་ནི་དེ་ལབ་སྟངས་དེ་འདྲ་ཅིག་རེད་ཤག་ད་ལྟ་དེ་སྐར་མ་15གི་དུས་ཚོད་མ་གཏོགས་མེད་པ་ཡིན་ཙང་། ཨ་ནི་དེ་ག་ཅིག་མཚམས་བཞག་གི་ཡིན། ཨ་ནི་དགེ་བཤེས་ལགས་ཀྱིས་བཀའ་འདྲི་དགོངས་སྐོར་དེ་འདྲ་ གསུང་ཡ་ཡོད་ན་གསུང་རོགས་གྱིས། ཨ་ནི་དེ་ཡིན་ས་རེད། ད་དགེ་བཤེས་ལགས་ཀྱིས་སྐྱེ་བ་ལ་ཐོག་མའི་མཐའ་མེད་ཟེར་བ་དེ། ཨ་ནི་ཐོག་མའི་གི་མཐའ་མེད་ཟེར་ལབ་རེད་མ་གཏོགས་པ་ལ། ད་ཁ་ཤས་ཀྱིས་གོ་བ་ལོག་པ་ལེན་ནས་ཐོག་མའི་མཐའ་མེད་ཟེར་དུས་སྐྱེ་བ་ལ་ཐོག་མ་སྐྱེ་བ་སྔ་མ་ཡོད་མ་རེད་ཟེར་བའི་བཟོ་འདྲ་དེ་གོ་འཁྲུག་གོ་འཁྲུག་བྱེད་ཡོད་ས་དེ་མ་རེད། ཐོག་མའི་མཐའ་མེད་ཟེར་ག་ལབ་པ་རེད་ཟེར་ན། ཁྱོད་རང་ལ་སྐྱེ་བ་སྔ་མ་ཅིག་ཡོད་ན་དེ་ལ་སྔ་མ་ཅིག་བཞག་དགོས་རེད། དེ་ལ་སྔ་མ་ཅིག་བཞག་དགོས་རེད། ད་འདི་ཕན་ཆད་སྐྱེ་བ་སྔ་མ་ཡོད་མ་རེད་ད་ཟེར་ཡ་མཐའ་དེ་འདྲ་ཅིག་བཞག་ཡ་རག་མ་རེད་ཟེར་ཡ་དེའི་གོ་རྟོགས་རེད་ད་ཁོ། ད་འདི་ཡིན་གྱི་ག་ཚད་སོང་བ་ཡིན་ན་དེ་འདྲ་འགྲོ་བསྡད་ཀྱི་རེད་ཁོ། ག་རེ་ཟེར་ན་ཁྱོད་རང་ལ་སྐྱེ་བ་སྔ་མ་ཅིག་བཞག་དགོས་ན་དེ་ལ་སྐྱེ་བ་སྔ་མ་ཅིག་བཞག་དགོས། ད་ག་ཚད་བརྩིས་ན་རྫོགས་ཡ་མེད་ཀྱོག་ཅིག་ཡོད་རེད་ཟེར་བའི་བཟོ་འདྲ། ང་ཚོ་མེད་ཟེར་བ་དེ་རྫོགས་ཡ་མེད་ཀྱོག་ཅིག་ཡོད་རེད་ཟེར་བའི་བཟོ་འདྲ་དེ་འདྲ་ཅིག་གོ་དགོས་ས་རེད། ད་སྐྱེ་བ་ལ་ཐོག་མའི་མཐའ་མེད་ཟེར་ལབ་ཡོང་དུས་སྐྱེ་བ་ལ་ཐོག་མའི་གི་མཐའ་རྫོགས་ཡ་མེད་ཀྱོག་ཅིག་ཡོད་རེད་ཟེར་ཡ་ཅིག་ནམ་རྒྱུན་དེ་འདྲ་ཅིག་གོ་དགོས་ས་རེད། ཚེ་གོ་རྟོགས་དེ་ལ། འོ་དེ་དེ་རེད་དེ། ནམ་མཁའི་སྐར་མ་ལ་གྲངས་ཀ་མེད་ཟེར་ཡ་འདྲ་ཞིག་ཅིག་འོ་དེ་ང་ཚོ་སྐྱེ་བ་ལ་ཐོག་མའི་ནམ་མཁའ་ལ་ཟད་པའི་མཐའ་མེད་ཟེར་ཡ་དང་གཅིག་པ་རེད། གོ་རྟོགས་དེ་ཐོག་མའི་མཐའ་ཡོད་མ་རེད་ཟེར་ལབ་འོང་དུས་རྫོགས་ཡ་མེད་ཀྱོག་ཅིག་ཡོད་རེད་ཟེར་བའི་བཟོ་འདྲ་དེ་འདྲ་ཅིག་གོ་དགོས་ས་རེད། ད་ཁོ་ཚིག་ལབ་ཐོག་གི་སྟེང་ནས་ ཐོག་མའི་མཐའ་འདི་ནས་རེད། དེའི་སྔོན་ལ་སྐྱེ་བ་ལེན་མྱོང་ཡོད་མ་རེད་ཟེར་ཡ་ཅིག་དེའི་སྔོན་ལ་ཁྱོད་རང་འཁོར་བ་ལ་སྐྱེ་མྱོང་ཡོད་མ་རེད་ཟེར་ཡ་མཐའ་ཅིག་ཐུག་རྒྱུ་ཡོད་མ་རེད་ཟེར། འོ་དེར་ག་ཚད་བརྩིས་པ་ཡིན་ན། ད་འདི་ནས་རྫོགས་འགྲོ་གི་རེད་ཟེར། 200 300 ཁྲི་འབུམ་བྱེ་བ་དེ་ད་རྫོགས་རེད་ཟེར་ཡ་དེ་ཡོད་མ་རེད། རྫོགས་ཡ་མེད་ཀྱོག་ཅིག་ཡོད་རེད་ཟེར་བ་དེ། འོ་དེ་ཡོད་རེད། དེ་ཡོད་རེད། དེ་ཡོད་རེད། འོ་དེ་གཅིག་དེ་ནས་ཨ་ནི་འདི་རེད་ཤག་ད་སྐྱེ་བ་ལ་མཐའ་མེད་མཐའ་སྐད་ཆ་བཤད་ཡོང་དུས། ཨ་ནི་ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་བ་དེའི་སྟེང་ནས་བཤད་འོང་དུས། ད་སྐྱེ་བ་ལ་མཐའ་མེད་མཐའ་དེ་ཡོད་རེད་ཟེར་མཁན་གྱི་དཔེར་ན་སེམས་ཙམ་པ་ལྟ་བུ་བྱས་པ་ཡིན་ན། ཨ་ནི་དགྲ་བཅོམ་པ་དེ་ཚོ་རིག་པ་རྒྱུད་ཀྱི་ད་ག་རེ་ཟེར་ན་དགྲ་བཅོམ་པའི་གི་གོ་འཕང་ཐོབ་ནས། ཨ་ནི་སྙིང་རྗེ་རང་རྒྱུད་ལ་མ་སྐྱེས་ན་ཨ་ནི་མྱ་ངན་ལས་འདས་འགྲོ་དུས། ཨ་ནི་ད་དེ་ལ་ལྷག་བཅས་པ་དང་ལྷག་མེད་པ་གཉིས་སུ་བཤད་ཀྱི་རེད་བ། ད་དེ་ཁ་ཤས་ལ་ལ་སྨོན་ལམ་དབང་གིས་ནས་ཟེར་ཨ་ནི་ག་སྐྱེ་གི་རེད་ཟེར་ཡ་འདྲ་བོ་སྐྱེ་ཤེས་ཡོད། གང་ལྟར་རིག་པ་རྒྱུད་ འོ་རེད། ད་ད་ལྟ་དེ་ལ་ངས་ རིག་པ་རྒྱུད་སྐྱེ་འགྲོ་གི་རེད་ཟེར་ཡ་གི་སེམས་ཙམ་པ། ཨང་རེད་རེད། སྐྱེ་བ་ལ་ སེམས་ཙམ་པའི་གི་འདོད་ཚུལ་དེ་འོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཏོག་ཙམ་མ་འདྲ་རེད་ད། འོ་དེ་སེམས་ཙམ་པའི་ལབ་སྟངས་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལབ་སྟངས་ཏོག་ཙམ་མ་འདྲ་རེད། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་བྱང་ཆུབ་སེམས་དང་སྙིང་རྗེ་ཟིན་དང་མ་ཟིན་སྐད་ཆ་ཁྱོན་ནས་མེད་པ་ཞིག་ཨ་ནི་ཅིག་ལས་ཉོན་སྤངས་ཚར་བའི་གང་ཟག་ཅིག་སྐུ་ཚེ་འདི་ཡི་བཏང་སོང་ན་རིག་པ་རྒྱུད་ཆད་འགྲོ་གི་རེད། ད་སེམས་ཙམ་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་སྐྱེ་སའི་གི་གནས་དེ་ལ་ཁམས་གསུམ་ལས་གཞན་པ་ཅིག་ཁས་ལེན་གྱི་ཡོད་རེད། ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་ཅིག་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། བདེ་བ་ཅན་གྱི་ཞིང་ཁམས། གཡུ་ལོ་བཀོད་པའི་ཞིང་ཁམས་ཟེར་དེ་ཚོ་ཁས་ལེན་གྱི་ཡོད་རེད་བ། དེ་བྱེད་དུས་སེམས་ཙམ་པའི་ནང་གསེས་ཨ་ནི་ཅིག་ཐེག་པ་གསུམ་དུ་གྲུབ་པར་འདོད་མཁན་དེ། ཐེག་དམན་དགྲ་བཅོམ་ཡིན་བཞིན་དུ་སྐུ་ཚེ་འདི་ཡི་བཏང་ན། ཨ་ནི་ཁོ་རང་ལས་ཉོན་གྱི་སྐྱེ་ཡི་རྒྱུ་ཆ་དེ་རྫོགས་ཚར་བ་རེད། ཨ་ནི་སྙིང་རྗེ་དང་སྨོན་ལམ་དབང་གི་སྐྱེ་ཡི་གི་རྒྱུ་དེ་ཚང་མེད་པ་ཡིན་ཙང་རིག་པ་རྒྱུན་ཆད་འགྲོ་གི་རེད། འོ་དེ་འདྲས་ཅིག་ལབ་དགོས་འདུག་བ། ད་སེམས་ཙམ་པ་ཁོ་རང་གིས། ད་ཡིད་ཀྱི་མེ་གཉིས་ཡང་ན་ལས་ཉོན་དབང་གིས་སྐྱེ་གི་རེད། ཡང་ན་སྙིང་རྗེ་དང་སྨོན་ལམ་དབང་གིས་སྐྱེ་གི་རེད་ཟེར། ད་དབུ་མ་པ་དང་མ་འདྲ་བའི་གི་ཁོ་རང་གི་བསམ་བློ་དེ། གཞུང་ཡིན་ན་རེད། ཡང་ན་ཁོ་རང་གི་རིག་པ་འདྲ་བོ་ཡིན་ན་རེད། ག་འདྲས་ཅིག་ལ་ཁུངས་གཏུགས་ས་རེད། ད་དེའི་རང་རྒྱུད་པ་དང་དེ་ཚོ་ཐལ་འགྱུར་བ་དང་དེ་ཚོ་གིས་ལྷག་བཅས་པ་ལྷག་མེད་མྱ་ངན་ལས་འདས་འགྲོ་ན་རིག་པ་རྒྱུན་ཆད་མ་རེད། ཡང་ཆགས་ལྷག་མེད་པ་ད་ག་རང་ཆགས་བསྡད་ཀྱི་རེད་ཟེར་ལབ་རོགས། ཁོ་ད་ག་རང་ལྷག་མེད་པ་ཟེར་ཡ་དེ་ཆགས་བསྡད་ཀྱི་རེད་ཟེར་ལབ་རོགས། རེད་རེད། རེད། ད་སེམས་ཙམ་པས་དེ་ཆགས་མི་འདུག་ཟེར་ལབ། རེད་རེད། ད་ལུང་རིག་པ་ག་འདྲས་ཅིག་བསམ་བློ་གཏོང་ས་རེད་ཁོ། ད་དབུ་མ་པས་ཀྱི་དངོས་པོའི་གནས་ཚུལ་རང་ལ་བསམ་བློ་བཏང་དེ་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་རེད། སེམས་རང་བཞིན་ཁོ་རང་ལ་གཉེན་པོ་ཅན་གྱི་རྒྱུན་གཅོད་ཡག་གི་རྒྱུ་ཆ་ཁྱོན་ནས་ཡོད་མ་རེད་ཟེར་བ། སེམས་ཀྱི་རང་བཞིན་ཁོ་རང་ཨ་ནི་དྲི་མས་བསླད་པ་མ་ཤོར་བ་ཡིན་ཙང་རྒྱུན་ཆད་ཀྱི་ཡོད་མ་རེད་ཟེར། ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་པར་འདོད་མཁན་དེ་ཚོ་གིས་ཨ་ནི་ལྷག་བཅས་དགྲ་བཅོམ་པ་དེ་སྐུ་ཚེ་འདི་ཡི་གཏོང་བ་དེ་ཚེ་རིག་པ་རྒྱུན་ཆད་འགྲོ་གི་རེད་ཟེར་ཡ་དེ་སྐྱེ་བ་ལེན་པ་ལ། ཨ་ནི་ཅིག་དགོས་པ་ཅིག་མཐོང་ནས་སྐྱེ་བ་ལེན་དགོས་ཀྱི་རེད། ད་དེ་སྙིང་རྗེ་དང་སྨོན་ལམ་དབང་གིས་སྐྱེ་ཡས་ནི་རྒྱུ་ཆ་ནི་མི་འདུག་ལས་ཉོན་གྱི་སྐྱེ་བ་ནི་ཆད་ཚར་བ་ཡིན་ཙང་ད་ཁོ་རང་ག་རེ་ཟེར་དགོས་རེད། ད་སྣུམ་རྫོགས་སོང་ན་མར་མེ་ཤི་འགྲོ་གི་རེད་བ། དེ་ནང་བཞིན་ཁོ་སྐྱེ་ཡས་ཀྱི་རྒྱུ་མི་འདུག་ཟེར་བ་ཟེར་དེ་རེད་ཤག་རྒྱུ་མཚན། དེ་ཅིག་ད་ཁོ་གི་ དབུ་མ་པའི་ལུགས་ལ་སྐྱེ་ཡས་ཀྱི་རྒྱུ། འོ་རེད། རེད་རེད་རེད། སོང་། དབུ་མ་པའི་ལུགས་ལ། ཟག་མེད་ཀྱི་ལས་ཀྱི་དབང་གིས་སྐྱེ་བ་ལ་སྙིང་རྗེ་ཆེན་པོ་དགོས་མ་རེད། ལྷག་བཅས་དགྲ་བཅོམ་པ་དེ་ཟག་བཅས་ཀྱི་ལས་སྤངས་ཚར་བ་རེད་དེ་ཟག་མེད་ཀྱི་ལས་ཡོད་རེད། ཟག་མེད་ཀྱི་ལས་ཟེར་ཡ་དེ་ཤེས་སྒྲིབ་ཀྱི་ཀུན་སློང་རྩོལ་བ་ཕྲ་མོ་ལ་བརྟེན་ནས་སྐྱེ་འདོད་ཀྱི་བསམ་པ་ཡོད་རེད། ཁོ་རང་གིས་དང་པོ་ཁོ་ནས་དོན་དུ་གཉེར་ཡོང་དུས་ཐེག་པ་འདུ་བྱེད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་གཅིག་ཐོབ་སོང་ན་ཨ་ནི་གཏན་དུ་བདེ་བ་རེད་ཤག་བསམ་ནས་དོན་དུ་གཉེར་བྱའི་གཙོ་བོ་དེ་གཉེར་ཡོང་དུས་དེ་ཐོབ་འདོད་ཡོད་རེད། ལྷག་བཅས་གནས་སྐབས་སུ་དེ་ཐོབ་ཡོད་མ་རེད་བ། ལྷག་བཅས་ཀྱི་གནས་སྐབས་སུ་ཁོ་ཐོབ་འདོད་ཀྱི་འདོད་པ་དེ་དོར་ཡོད་མ་རེད། ཨ་ནི་འདོད་པ་དེའི་དབང་གིས་ཤེས་སྒྲིབ་ཀུན་སློང་རྩོལ་བ་ལ་བརྟེན་ནས་བདེ་བ་ཅན་དུ་སྐྱེ་འགྲོ་གི་རེད་ཟེར་ད། ལགས་སོ། ཨ་ནི་དེ་རེད་བ། ཁོ་བྱུང་རྒྱལ་ཡོངས་སྐྱོང་བ་ཟེར་བ་དེ་དང་ཞི་བ་གྲུབ་པ་གཅིག་པུ་པ་ཟེར་ཡ་ད་དེ་ཡང་འགྲོ་དེ་འགས་དེ་སྐད་ཆ་ཅིག་བཤད་ཀྱི། ད་ད་ལྟ་དོན་དག་ཏོག་ཏོག་སེམས་ཙམ་པའི་གི་ད་དུང་གི་ཁོ་རང་གི་གྲུབ་མཐའི་གི་ནང་ཁར་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ལྷག་བཅས་པ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་ན་ལྷག་མེད་མྱང་འདས་ཟེར་བ་ཅིག་ཡོད་རེད་ལབ་ཡོད་རོ། ལྷག་མེད་མྱང་འདས་ཟེར་བ་དེ། ད་དེ་ལྷག་མེད་མྱང་འདས་ཟེར་བ་དེ་ལྷག་ཡོང་དུས་ལྷག་སའི་གི་སྟོང་ཉིད་ཆོས་ཅན་འདྲ་བོ་དེ་གང་ཟག་དེ་ཡོད་མ་རེད། སེམས་དེ་ཡོད་མ་རེད་ལབ་ཡོད་རོ། ད་ཁོ་གི། དཔེར་ན་རང་རྒྱུད་པ་དེ་ཚོ་ལོགས་ལ་བྱས་པ་ཡིན་ན་ལྷག་བཅས་པ་ལྷག་མེད་མྱ་ངན་ལས་འདས་འགྲོ་དུས་ལྷག་མེད་མྱང་འདས་དེ་མྱང་འདས་རེད། དེ་སེམས་ཀྱི་སྟེང་གི་ད་ཆོས་ཉིད་རང་ད་ཁས་ལེན་མ་རོ། ད་ན་རང་རྒྱུད་པའི་གི་ཐལ་འགྱུར་བའི་གི་ཆོས་ཉིད་ཁས་ལེན་རོ། སེམས་ཀྱི་སྟེང་གི་ཆོས་ཉིད་འདྲ་བོ་ཅིག་རེད་ལབ་ཡོད་རོ། སེམས་ཙམ་པ་དེ་གི་ཆོས་ཉིད་དེ་ལྷག་རེད་དེ་སེམས་དེ་ལྷག་མ་རེད་ཟེར་ལབ་རོ། དེ་ཁྱད་མཚར་ཞེ་པོ་ཅིག་ཆགས་མི་འདུག་ཡང་། རེད་རེད། ད་དེ་དབུ་མ་པའི་རིགས་པ་གཏོང་གི་ཡོད་ན་མེད་ན་དེ་རེད་བ། ཨ་ནི་དཔེར་ཐོབ་བྱ་ཡོད་དུས་ཐོབ་མཁན་མེད། ཐོབ་མཁན་ཡོད་དུས་ཐོབ་བྱ་མེད་ཀྱང་དེ་འདྲ་ཞིག་ཡོང་ཡ་ཡོད་མ་རེད། སེམས་ཙམ་པ་ཁོ་རང་གི་གྲུབ་མཐའ་གཞིར་བཞག་བྱས་ན་ནང་འགལ་ཡོད་རེད། ཨ་ནི་སེམས་ཙམ་པའི་གྲུབ་མཐའ་ཁོ་རང་གཞིར་བཞག་བྱས་ཡོང་དུས། ཨ་ནི་འཁོར་བ་དང་མྱང་འདས་གཉིས་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་འབྱེད་ཀྱི་མ་རེད། མྱང་འདས་བདེན་པར་གྲུབ་པ་རེད་ཟེར་ལབ་པ་རེད། སེམས་ཙམ་པའི་གི་ཨ་ནི་རིགས་པའི་འགྲོས་འདི་ཤེས་པས་དངོས་པོ་བདེན་གྲུབ་སྨྲ་བས་འཁོར་འདས་གཉིས་ལ་བདེན་པར་གྲུབ་མ་གྲུབ་ཀྱི་ཁྱད་པར་མི་འབྱེད་དོ་ཟེར་རྗེ་རིན་པོ་ཆེ་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་བཞག་ཡོད་དེ། འཁོར་བ་དང་མྱང་འདས་གཉིས་ཀ་བདེན་གྲུབ་རེད་ཟེར་མཁན་དེ་སེམས་ཙམ་པ་རེད་མ་གཏོགས་མདོ་སྡེ་པ་མ་རེད། ད་མྱང་འདས་བདེན་གྲུབ་རེད་ཟེར་ལབ་ཚར་བའི་གཞུག་ལ་ཡོངས་གྲུབ་མ་གཏོགས་འགྲོ་ས་ཡོད་མ་རེད། གཞན་དབང་ནི་མ་རེད། བདེན་གྲུབ་དེ་ལ་ཡོངས་གྲུབ་དང་གཞན་དབང་གཉིས་མ་གཏོགས་ཡོངས་གྲུབ་ལ་ཆོས་ཉིད་ཡིན་དགོས་རེད། ད་ལྷག་མེད་མྱང་འདས་དེ་ཆོས་ཉིད་ཡིན་ཟེར་ལབ། ཨ་ནི་ཆོས་ཉིད་ཡིན་ཟེར་ལབ་དུས་ད་ག་རེ་ཆོས་ཉིད་རེད་ཟེར། སྟོང་ཉིད་ཆོས་ཅན་ག་རེ་ག་རེ་ཟེར་དགོས་རེད། ད་འདུས་བྱས་དང་འདུས་མ་བྱས་ག་འདྲས་ཀྱི་ན་ནང་ཤེས་པའི་བདག་ཉིད་དུ་གྲུབ་པས་ཁྱབ་ཟེར་ལབ། ད་རང་ལྡོག་པའི་ཚད་མའི་སྟེང་གི་ཆོས་ཉིད་རེད་ཟེར་ལབ། རང་ལྡོག་པའི་ཚད་མ་དེ་མི་གཞན་པའི་རྒྱུད་ལ་བཞག་ཨ་ནི་ལྷག་མེད་མྱང་འདས་ཟེར་ཡ་དེ་གང་ཟག་སུ་གང་གི་རྒྱུད་དང་མ་འདྲེས་པར་བཞག་དུས་དེ་ནང་འགལ་ཞེ་པོ་སླེབས་པ་རེད་བ། དེ་ནང་འགལ་རེད་ཟེར། དབུ་མ་པའི་རིགས་པ་བཏང་ཡ་ཡོད་ན་མེད་ན་དེ་ཚོ་རེད། དཔེར་ན་ད་ལྟ་བུམ་པ་ལྟ་བུ་ཅིག་ཡིན་ན་རེད། དཀར་ཡོལ་ལྟ་བུ་ཡིན་ན་ཅིག་ཁོ་ཆག་སོང་བ་ཡིན་ན་དེའི་སྟེང་གི་ཆོས་ཉིད་དེ་ད་རུང་མེད་པ་རེད་ཟེར་ལབ་རོགས་ཟེར་ཙམ་པའི་གི་རེད་བ། དཔེར་ན་བུམ་པ་ཅིག་རེད་རེད། དེ་བུམ་པ་དེ་བཀྱགས་ན་ཨ་ནི་དེའི་གི་བུམ་པའི་སྟེང་གི་ཆོས་ཉིད་དེ་མེད་པ་ཆགས་རེད། བུམ་པ་ཆག་དུས་སྟེང་གི་ཆོས་ཉིད་ཅིག་སླེབས་རེད་ཟེར་ལབ་རོགས། ད་ཁོ་རང་གི་སེམས་ཙམ་པ་ཁོ་རང་ལབ་རོགས། དེ་ལབ་དགོས་པ་ཆགས་རོགས། བུམ་པ་ཅིག་ཡོད། བུམ་པ་དེ་དཀར་ཡོལ་འདྲ་བོ་བྱུང་ན་དཀར་ཡོལ་དེ་ཀྱི་དང་པོ་དཀར་ཡོལ་སྟེང་གི་དཀར་ཡོལ་དེ་དེ་བ་དེའི་ཚེ་དཀར་ཡོལ་སྟེང་གི་ཆོས་ཉིད་སོགས་དཀར་ཡོལ་ཆག་པ་དེའི་ཚེ་ན་ཆག་པའི་སྟེང་གི་ཆོས་ཉིད་ཅིག་ཡོད་རེད་མ་གཏོགས་དཀར་ཡོལ་སྟེང་གི་ཆོས་ཉིད་དེ་མེད་པ་ཆགས་རོགས། ད་དེ་བཞིན་དུ་ལྷག་བཅས་པ་ལྷག་མེད་མྱ་ངན་ལས་འདས་འགྲོ་དུས་ཨ་ནི་སེམས་དེ་མེད་པ་ཆགས་འགྲོ་དུས་ཁོ་ཆོས་ཉིད་ཀྱི་ལྷག་ཟེར་ལབ་འོང་དུས་ད་ལྷག་ས་སྟོང་ཉིད་ཆོས་ཅན་འདྲ་བོ་ཅིག་ཁོ་ག་རེ་བྱས་ནས་དེ་འདྲ་ཅིག་ཡོད་ལབ་ཡོད་རེད། ཁོ་རང་གིས་དེ་མེད་ལབ་བཞག་ན་སྔོན་མ་གི་རིགས་པ་གཅིག་པ་གཅིག་ཀྱང་དཀར་ཡོལ་མ་ཆག་པའི་གི་གནས་སྐབས་སུ་དཀར་ཡོལ་སྟེང་གི་ཆོས་ཉིད་ཡོད་རེད། ཆག་པ་དེའི་ཚེ་ན་དཀར་ཡོལ་ཆོས་ཉིད་ཡོད་མ་རེད། ཆག་ཕྱོགས་སྟེང་གི་ཆོས་ཉིད་ཡོད་རེད་ཟེར་བའི་སོགས་དེའི་སོགས་ནས་ལབ་ན་ཁོ་ལ་ག་རེ་གནད་འགག་འདྲ་བོ་ཁོ་རང་གི་དཀའ་ངལ་འདྲ་བོ་ག་རེ་འཕྲད་དགོས་ན་ཟེར་ཙམ་མ་ཁོ་རང་མཐར་ཐུག་ཐེག་པ་གསུམ་དུ་གྲུབ་མཁན་རྣམ་བདེན་པ་ཁོ་རང་ལ། མ་རེད། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་མཐར་ཐུག་གི་ཐེག་པ་ཟེར་སྡུག་བསྔལ་ཟད་པའི་མཐའ་ལ་སྦྱར་རེད་བ། རེད། སྡུག་བསྔལ་ཟད་པའི་མཐར་དེ་ལ་ཐེག་པ་གསུམ་ཀ་ཡོད་རེད་ཟེར་དུས་ལྷག་བཅས་པ་དེ་སྡུག་བསྔལ་ཟད་ཡོད་མ་རེད་བ། ཟད་ཡོད་མ་རེད། མཐར་ཐུག་གི་ཐེག་པ་ཟེར་དེ་ལྷག་མེད་མྱང་འདས་ལ་བཞག་པ་རེད་ད། རེད་རེད་རེད། ལྷག་མེད་མྱང་འདས་སྡུག་བསྔལ་ལྷག་མ་མེད་པའི་མྱང་འདས་ཀྱི་མ་བཞག་ན་མཐར་ཐུག་ཐེག་པ་གསུམ་བཞག་ཤེས་མ་རེད། ད་མཐར་ཐུག་གི་ཐེག་པ་གསུམ་སྡུག་བསྔལ་གྱི་ལྷག་མ་མེད་པའི་ཉན་ཐོས་ཀྱི་མྱང་འདས་ཀྱི་བཞག་ད་དེ་ཐོབ་མཁན་གྱི་ཉན་ཐོས་ཀྱི་ད་དོན་དག་མྱང་འདས་ཀྱི་རྒྱུད་ལ་ལྡན་པའི་ཟེར་དགོས་མ་རེད་བས། རྟེན་ཅན་གྱི་གང་ཟག་ཅིག་ཡོད་མ་རེད་ཟེར་དེ་ནང་འགལ་དེ་ཚོ་སླེབས་རེད། ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ད་དཔེ་མི་སྲིད་པ་ཡག་པོ་ཆགས་སོང་། ཨ་ནི་དུས་ཚོད་ཀྱི་རྐྱེན་པས་མཚམས་དེ་ལ་བཞག་ཡིན། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། ཨ་ནི་རྗེས་མའི་གི་ལས་རིམ་ནང་ལ་མཇལ་ཆོག་པ་གྱིས་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།